བཀྲ་ཤིས་བདེ་ལེགས། བཀའ་སློབ་སྙིང་གི་ནོར་བུ། ཕྱི་ལོ་1994ཟླ་བདུན་པའི་ཚེས་23ཉིན། ག་ཤར་གསུང་ཆོས་གྲུབ་རྗེས་མང་ཚོགས་ལ་སྩལ་བའི་བཀའ་སློབ། ཐེག་ཆེན་གྱི་བསླབ་བྱ་དང་གཞན་ཕན་སེམས་བཟང་། ཐེག་པ་ཆེན་པོ་ཆོས་ཀྱི་བསླབ་བྱ་གཙོ་བོ་དང་སྙིང་པོ་དེ་སེམས་བཟང་པོ་བྱེད་དགོས། སུ་ལ་ཡང་གནོད་པ་མ་སྐྱེལ་ཟེར་བ་དེ་ཡིན་པས། དུས་ནམ་གྱི་ཚེ་ན་ཡང་མི་ལྟ་ཅི་སྨོས། སྲོག་ཆགས་གང་འདྲ་ཞིག་ལ་ཡང་གནོད་པ་བྱེད་མི་རུང་། ལྷག་པར་མི་ནང་ཚགས་གཅིག་གིས་གཅིག་ལ་མགོ་སྐོར་མི་གཏོང་བ་དང་། ཐུབ་ཚོད་མི་ཤོད་པར་གཅིག་གིས་གཅིག་ལ་ཕན་ཐོགས་ཡག་པོ་བྱེད་དགོས། གཅིག་གིས་གཅིག་ལ་སེམས་པ་བཟང་པོ་ཐོག་ནས་མཉམ་དུ་འཚོ་གནས་བྱེད་ན། འཕྲལ་དུ་ཁྱིམ་ཚང་ནང་ལ་སྐྱིད་པ། སྤྱི་ཚོགས་ནང་ལ་ཡང་སྐྱིད་པ། ཚང་མ་བག་ཕེབས་པ་ཡོང་གི་རེད། དེ་ལྟ་བུའི་ལས་བཟང་པོ་བསགས་ན། དེ་ཚེ་ཕྱི་མ་ལ་ཡང་ཤུགས་ཀྱིས་ཕན་གྱི་རེད། ཐེག་པ་ཆེན་པོ་ཆོས་དང་མ་འགལ་བ་ཞིག་བྱེད་ཀྱི་ཡིན། བྱེད་དགོས་ཀྱི་ཡོད་བསམ་པ་དྲན་པའི་ཐོག་ནས། སེམས་པ་བཟང་པོ་ལ་ལག་ལེན་བསྟར་རྒྱུ་དེ་གཙོ་བོ་རེད། ཐུགས་རྗེ་གནང་།